རྣམ་པ་ཚོས་ཁ་སང་ང་རང་སྒེར་ལ་དགོངས་འཆར་བཏོན་ཡོད་པ་འདི་ཚོ་དང་། དེ་ནས་དེ་མ་ཡིན་པའི་ང་ཚོ་རྒྱ་ནག་གི་སྐབས་ལ་ཤེས་ཀྱི་ནོར་བཅོས་བྱེད་དགོས་ཁ་ཤས་འདུག་ཐོག་མར་དེ་མ་འགྲིག་པ་གཅིག་ག་རེ་བྱུང་ཤག་ཟེར་ན། དགའ་ལྡན་ཕོ་བྲང་དབུ་བརྙེས་པའི་གཉིས་ལོ་དེ་ཕྱི་ལོ་1642་ཡིན་པ་དེ་ཕྱི་ལོ་1466་ཟེར་ནས་ལབ་སོང་གསུང་གི་འདུག་དེ་ཕལ་ཆེར་ཁ་ནོར་ཡིན་གྱི་རེད། ཕལ་ཆེར་མིན་ན་ད་དེ་ལབ་པ་དེ་ཁ་ནོར་བ་རེད། དེ་མ་འཁྲུག་པ་ཅིག་གནང་རོགས་གྱིས། ད་དེ་ནས་ཁ་སང་ང་རང་མར་ལྟ་བསྡད་དུས་ཡང་རྒྱ་ནག་གི་རྒྱལ་རབས་ཀྱི་རེའུ་མིག་གསར་པ་ཅིག་རྙེད་སོང་། དེ་མར་ཅིག་ལྟ་ཡོང་དུས་ཨ་ནི་ཁ་སང་ང་རང་གི་རེའུ་མིག་དེ་དང་གཉིས་མཐུན་གྱི་མི་འདུག་ལ། ཡང་ད་ལྟ་གི་རེའུ་མིག་དེ་ཉུང་བ་དང་ཁ་གསལ་ཡག་གི་ཆེ་ཤོས་ཅིག་འདུག་དེ་གཙོ་བོ་དེ་ག་རེ་ཟེར་ན། ཁོ་རང་རྒྱལ་རབས་གཅིག་གི་ལོ་ཚིགས་དེ་འདི་ནས་འདི་ཟེར་གཅིག་པོ་མ་ཡིན་པ་དེ་བར་དུ་ལོ་ག་ཚོད་ཡོད་མེད་དེ་གྲངས་ཀ་བརྒྱབ་ནས་ཟུར་ལ་བཀོད་ཀྱི་འདུག་ཁ་སང་ངས་དེ་ནས་དེ་གི་བར་ཟེར་གྱི་ལ་ཡང་དེ་གཉིས་ཀྱི་བར་དེར་ལོ་100་ཙིག་རང་200་ག་རང་ཟེར་ཅིག་ལབ་བསྡད་ཡོད་དེ་རྩ་བའི་ཚོད་ཚོད་རེད་དེ། ཚོད་ཚོད་རང་ཆགས་ནས་ཁ་ཤས་ལ་ཧེ་བག་ཞེ་དྲག་ཤོར་ཤག་དཔེ་མཚོན་འདྲ་བོ་བཞག་པ་ཡིན་ན་ངས་མན་ཇུ་དེ་ཕྱི་ལོ་1644་དགའ་ལྡན་ཕོ་བྲང་གི་ལོ་གཉིས་ཀྱི་རྗེས་སུ་བཙུགས་པ་ནས་1911་གི་བར་དུ་རེད་ཟེར་ཏེ་ལོ་300་ལྷག་ཙམ་ཅིག་རིང་ཟེར་ལབ་རེད་བ། དེ་300་ཟིན་གྱི་མི་འདུག་བ། ལོ་268། འོ་དེ་གི་བཟོ་འདྲ་བོ་ད་རྩ་བའི་འགོ་བཙུགས་ཡ་ད་སྐབས་དེ་དུ་ཏག་ཏག་བསྡད་ཡོད། ད་དེ་གོ་བ་ལེན་ན་འགྲིག་དང་འགྲིག་རེད་དེ། ཨང་རྩིས་ཡག་པོ་མེད་པའི་སྒང་ལ་དེ་བར་དེ་ལ་ཚོད་རྩིས་ཅིག་བྱས་དེ་ཏག་ཏག་བསྡད་མི་འདུག་འོ་དེ་མ་ངས་བསྡུས་བསྡུས་ཀྱི་ལབ་ཀྱི་མི་འདུག་བསྡུས་བསྡུས་སྙིང་རྗེ་མོ་ཅིག་འདུག་བར་གྱི་ལོ་ཚིགས་དེ་ང་ཚོ་བོད་པ་གི་སེམས་ནང་ལ་དེ་ངས་ལྷག་ཡོད་རེད། དབྱིན་ཇི་འདྲ་བ་ཡིན་ན་མགོ་དང་སྐབས་གཉིས་དེ་ལབ་ཀྱི་ན་འགྲིག་འདུག་འདུག་ཕྱི་རྒྱལ་ཡིན་ན་ཁྱོད་ལོ་ག་ཚོད་ཡིན་ཟེར་ན་སྤྱིར་བཏང་གི་ལབ་གི་མ་རེད་དེ། ལབ་པ་ཡིན་ན་50་ལོ་སྐྱེས་པ་རེད། 60་ལོ་སྐྱེས་པ་རེད། 70་ལོ་སྐྱེས་པ་རེད་ཟེར། བོད་པ་གི་དེ་གི་ལན་ཐུབ་ཡོད་མ་རེད། ད་ག་ཚོད་ཡིན་ན་ཁོ་70་ལོ་སྐྱེས་ན་བསམ། ཚིག་གཉིས་པ་དེ་རྒྱབ་དགོས་པ་དེ་དགའ་བོ་བྱེད་གི་ཡོད་མ། ལོ་རྡོག་རྡོག་ལབ་དགོས་གི་རེད། ལོ་30་ཡིན། 40་ཡིན་ཟེར་བ་ཧྲག་ཧྲག་དེ་ད་དེའི་བཟོ་འདྲ་བྱེད་དུས་ད་རྡོག་རྡོག་གི་ལབ་ཀྱི་རང་ཡིན་ན། ད་གང་ནི་ང་ཚོ་ཤེས་རྒྱལ་རབས་ནས་མར་བརྩིས་པ་ཡིན་ན་ཤེས་ཀྱི་ལོ་470་རེད་ཤག་དེ་གི་རྗེས་ལ་ཧྲང་གི་570་ཙམ་རེད་ཤག་དེ་ནས་ཀྲོའུ་ནུབ་མ་གི་275་བྱས། ཀྲོའུ་ཤར་མ་གི་514་བྱས། ཀྲེང་གོའི་དུས་རབས་ཀྱི་ཡོད་ཝ་རན་སི་ཁྲི་དང་དེ་འདྲའི་གི་སྐབས་ལ། ད་འདིར་སྔོན་རྗེས་ལ་གཉིས་ཤིག་རེད་བ། དང་པོ་དེ་ལ་295་བྱས། ད་དངོས་གནས་ཀྱི་ཝ་རན་སི་ཁྲི་ཚུ་ཆིང་རྒྱལ་རབས་ཀྱི་སྐབས་སུ་ཚུར་བསྡུས་མ་བསྡུས་ཀྱི་རྒྱལ་ཁབ་བདུན་གྱི་བཙན་བདག་བདུན་གྱི་སྐབས་དེ་ལོ་255་བྱས། དེ་ནས་ཆིང་རྒྱལ་རབས་ཆིན་ཧྲི་ཧོ་དེ་ལོ་15་བྱས། དེ་ནས་ཧིན་རྒྱལ་རབས་སྔོན་མ་དེ་ལ་215་བྱས། དེ་གི་བར་ལ་ཤེས་ཟེར་རྒྱལ་པོ་ཝང་མང་གི་ངོ་ལོག་བྱས་ཡོད་དེ་ལོ་14་བྱས། དེ་ནས་ག་རེ་རེད་ཟེར་ན། ཧིན་ཤར་མ་ལོ་195་བྱས། རྒྱལ་ཁབ་གསུམ་གྱི་དུས་ཡུན་དེ་ལ་ལོ་45། ཅིན་སྔོན་མ་ནུབ་མ་ལ་52། ཅིན་རྗེས་མ་ལ་ཤར་མ་ལ་103། དེ་ནས་ལྷོ་བྱང་གི་དུས་རབས་དང་རྒྱལ་ཕྲན་16་དེ་ཡིན་བསམ་སོང་། འདི་ནི་16་སྐད་བྲིས་མི་འདུག་སྟེ། དེ་ལ་ལོ་169། དེ་ནས་སུའེ་རྒྱལ་རབས་ལོ་37། ཐང་རྒྱལ་རབས་དེ་ལོ་289། དེ་རྗེས་ལ་རྒྱལ་ཁབ་ལྔ་དང་རྒྱལ་ཕྲན་10་གི་དུས་རབས་ཀྱི་བྱུང་བ་ཟེར་དེ་ལོ་53། ཏཱ་ལི་ཀེང་ཀྲུང་ཟེར་གྱི་ཚིག་གི་འདུག་དེ་ལོ་316། སོང་བྱང་མ་གི་ལོ་167། སོང་ལྷོ་མ་གི་ལོ་152། ཨ་ནི་ལེའོ་གི་ལོ་209། ཅིན་རྒྱལ་རབས་ཀྱི་ལོ་119། ཡོན་རྒྱལ་རབས་ཀྱི་97། མིང་རྒྱལ་རབས་ཀྱི་276། ཆིང་རྒྱལ་རབས་ཀྱི་268། དེ་ལྟར་ཁ་སང་མིང་དང་ཆིང་གཉིས་ཀྱི་ངས་ཆིང་ནི་མང་བོ་འདྲ་འདུག་བསམ་དུས་སུ་དེ་བར་དུ་བརྩི་ཐུབ་མི་འདུག་ད་མདོར་བསྡུས་དེ་དེ་ཡིན། དེ་ལྟར་ཡང་བསྐྱར་ཞུ་གི་མིན། དེ་ནས་རྒྱལ་རབས་དང་པོ་ཤེས་ཡག་གི་རྒྱལ་རབས་དེ་དབུ་བཙུགས་མཁན་གྱི་རྒྱལ་པོ་དེ་གི་རུས་མིང་དེ་ངས་ཁ་སང་ ཡོ་རེ་ཤ་འདྲ་ཅིག་ལབ་ཡིན་བསམ་སོང་། དེ་འདྲ་ཅིག་བྲིས་འདུག་ཡོ་ག་རེ་བྱས་ཟེར་ཅིག་ད་དེ་རིང་འདི་ནང་ལོགས་ལ་ཤེ་རྒྱལ་རབས་ཀྱི་རྒྱལ་པོ་དེ་གི་རུས་མིང་འདི་སི་རེད་ལ་སི། ཨ་ནི་ཧྲང་རྒྱལ་རབས་ཀྱི་རུས་མིང་དེ་ལ་ཛེ་འདྲ་ལབ་ཀྱི་མེད་འགྲོ། དེ་ནས་ཀྲོའུ་དེ་ཁ་སང་ང་ཚོ་ཀྲོའུ་ཡིན་ན་ད་ཝུ་ཡིན་ན་ཇེ་ཡིན་ན་ཟེར་གྱི་ཡོད་རེད་བ། ཇེ་རང་རེད་ཤག་ཁོ་རུས་མིང་དེ། དེ་མིན་དེ་གའི་དེ་ད་ཁ་སང་ལབ་ཡ་དེ་དང་མཐུན་གྱི་འདུག་ཏག་ཏག་འདྲ་རེད་ཤག་དེ་ནས་ང་ཚོ་རྒྱ་ནག་རྒྱལ་རབས་ནང་ལ་ཧོང་གསུམ་ཏི་ལྔ་ཝང་གསུམ་ཟེར་གྱི་ཤེས་ཀྱི་རེད་ཟེར་གྱི་ཡོད་པ་དེ་ཁ་སང་ངས་ཁ་ཤས་དེ་ནས་ཧྲང་དང་ཤི་གི་ནང་ལོགས་ཡོད་ན་ཁྱི་ཤེས་བསམ་དེ་འདྲ་གྱི་ལབ་ཡིན་བསམ་སོང་། ཧོང་དང་ཏི་དེ་ཚོ་གི་ལོ་ཚིགས་འདྲ་བ་ཅིག་ད་ལྟ་དུང་དཀར་ཚིག་མཛོད་ཀྱི་འོག་གི་ལོ་ཚིགས་རེའུ་མིག་ནང་ལྟར་ཡོད་སོ། དེ་ནི་བལྟས་པ་ཡིན་ན་ཧོང་གསུམ་དང་ཏི་ལྔ་དེ་ད་ལྟ་ང་ཚོ་རྒྱ་ནག་གི་ཤི་ཧྲང་དང་ཤི་གི་སྒང་ལ་རེད། དེ་ནང་ལ་མར་ཧོང་དང་ཏི་ཚུད་ཀྱི་མི་འདུག་ཆིན་གསུམ་དེ་ཕལ་ཆེར་དེ་ནང་མར་འཛུལ་ཡོང་གི་འདུག་ཤེ་རྒྱལ་རབས་དང་ཧྲང་རྒྱལ་རབས་ནང་ལོགས་ལ། ད་རྒྱ་གར་དེ་མདོར་བསྡུས་ཅིག་ཤོད་བསམ་དེ་དེ་ཡག་པོ་ཅིག་མགོ་ཚོས་ཀྱི་མི་འདུག་དེ་ནས་ཕྱོགས་གཅིག་ནས་ང་ཚོ་རྒྱ་གར་གྱི་རྒྱལ་རབས་དེ་ཚོ་བོད་ཡིག་ནང་ལོགས་ལ་ཞེ་དྲག་དཀོན་པོ་རེད། ཝ་ར་ཎ་སི་དགེ་རྒན་དགེ་ཐུབ་བསྟན་ཆོས་གྲགས་ཀྱིས་རྒྱ་གར་གྱི་རྒྱལ་རབས་ཅིག་བྲིས་ཡོད་རེད་གསུངས་འདུག་དེ་རག་མ་སོང་། ང་རང་ཚོ་བོད་པ་གིས་རྒྱ་གར་གྱི་རྒྱལ་རབས་ཤེས་ཡོང་དུས། མང་ཆེ་བ་ཅིག་གིས་སངས་རྒྱས་ཀྱི་གསུང་རབ་ནང་ཡོད་བསྡད་པ་ད་སངས་རྒྱས་ཁོ་རང་གི་མཛད་པ་12་ལ་སོགས་པ་དེ་ཚོ་ཤེས། ཡ་རྒྱལ་པོ་ཟས་གཙང་དང་དེ་ཚོ་སེང་གེ་འདྲ་དེ་གི་ཏོག་ཙམ་ཏོག་ཙམ་ཤེས། རྩ་བའི་གི་རྒྱལ་རབས་ཆེ་དེ་ཚོ་གི་རྒྱ་གར་རྒྱལ་རབས་ཟེར་ཡོང་དུས་རྒྱལ་པོ་མ་སྐྱེས་དགྲ་ནས་འགོ་བཙུགས་བསྡད་འདུག་ཏཱ་ར་ནཱ་ཐ་གི་རྒྱ་གར་ཆོས་འབྱུང་ནང་ལོགས་ལ་ཡང་མ་སྐྱེས་དགྲ་ནས་འགོ་བཙུགས་བསྡད་པའི་བཟོ་འདྲ་བོ་བྱས། ཆོས་འབྱུང་མཁས་པའི་དགའ་སྟོན་དེ་ཚོ་ནང་ལོགས་ནས་ཡང་མ་སྐྱེས་དགྲ་ནས་འགོ་བཙུགས་ནས། དེ་ནས་གང་ཚང་རེད་དུས་ཆོས་རྒྱལ་མྱ་ངན་མེད་དེ་གཅིག་ཤེས་ཀྱི་རེད། དེ་ནས་པཱ་ལ་བདུན་དང་ཙནྡྲ་བདུན་དང་སེ་ན་བཞི་ཟེར་དེ་ནས་མར་འཁྱོམ་འགྲོ་གི་རེད་བ། དེ་ཚོ་དེ་རྒྱ་གར་ཤར་ཕྱོགས་བྷང་གལ་ཕྱོགས་དུ་བ་གི་ད་སྐབས་དེ་དུས་རྒྱ་གར་ལ་རྒྱལ་ཕྲན་དང་དེ་ནས་མང་པོ་ཡོད་པའི་ནང་ལོགས་ཀྱི་ཁོ་ཁ་ཤས་ཀྱི་དུམ་བུ་འདྲ་ཆུང་ཆུང་ཅིག་ཡིན་ས་རེད་བ། དེ་ཚོ་དེ་དེ་མ་གཏོགས་ཞེ་དྲག་ཤེས་ཀྱི་ཡོད་མ་རེད། ད་ང་ཚོས་རྒྱས་པར་ཤོད་ཐུབ་ཀྱི་མ་རེད་དེ། ཚང་མ་དུ་ཁོང་འདྲ་གྱི་ཆུ་ཡས་ཅིག་ཐབས་ཤེས་འཚོལ་དུས། ད་ཁོ་རང་ཚོ་དྲ་རྒྱ་ནང་ལོགས་ལ་སྒྲིག་སྟངས་ཁ་ཤས་འདུག་དེ་ནང་ལོགས་ནས་དེ་གཅིག་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་སྒྲིག་སྟངས་ཅིག་བསྒྲིགས་འདུག་ད་དེ་ང་ཚོས་ཁ་ཐོག་སོ་ཐོག་ག་ཚད་ཕོག་ཕོག་ཅིག་མར་ཅིག་ཞུ་བ་ཡིན་ན་ཡག་པོ་མེད་འགྲོ་བསམ་སོང་། ཁོ་རང་ཚོ་འབྲི་སྟངས་ཀྱི་དམིགས་བསལ་གྱི་ཁྱད་ཆོས་ཀྱི་རེའུ་མིག་གི་ཐོག་ནས། རི་མོ་གི་ཐོག་ནས་པར་གྱི་ཐོག་ནས་འགྲེལ་བཤད་རྒྱག་འོང་དུས་ང་ཚོ་གང་གང་ཚང་ཅིག་གོ་མགོ་ཚོས་ཐུབ་འདུག་དེ་ཡིན་དུས་ཐོག་མར་ད་ངས་རེའུ་མིག་དེ་གཞི་བཞག་བྱས་ནས་དྲ་རྒྱ་ནང་ཡོད་པའི་རེའུ་མིག་དེ་གཞི་བཞག་བྱས་ནས་མར་ཞུ་ཡོང་དུས། རྒྱ་གར་ཁྱོན་ཡོངས་ལ་རྒྱལ་རབས་འདྲ་བོ་དེ་56་ཞེས་བྱ། དང་པོ་དེ་ཐོག་ལ་བཞག་དགོས། རྒྱལ་རབས་56། རྒྱལ་རབས་56་ཟེར་ཡོང་དུས། ཕར་བལྟས་ན་ཉུང་ཉུང་ཞེ་པོ་ཅིག་འདྲ་བོ་ཅིག་ཡོད་རེད་བ། ད་དེ་གཅིག་ཀློག་འོང་ན་ལུང་པ་ནས་ཤོང་ཚུལ་ཡོད་རེད། ད་དང་པོ་ནས་ཡང་བསམ་བློ་གྲ་སྒྲིག་བྱས་ནས་བལྟས་ཚེ་ཁོག་པ་ཡངས་ཙམ་གནང་མ་གཏོགས། རྒྱལ་རབས་56་གི་ནང་ལོགས་ནས་དང་པོ་དེ་མ་ག་དྷའི་རྒྱལ་རབས་ཟེར་དེ་བཞག་ཤག་དེ་ང་ཞེ་དྲག་དགའ་གི་ཡོད་རེད། ད་མ་ག་དྷ་ཟེར་དེ་རྒྱ་གར་གྱི་ཡུལ་དབུས་སྤྱི་དང་མ་ག་དྷ་ཟེར་ན་ཡུལ་དབུས་ཀྱི་རྒྱལ་པོ་གོ་དོན་ནང་ཡིན་ཟེར་བ། རྒྱལ་ཁམས་ཀྱི། རྒྱལ་རབས་དང་པོ་མ་ག་དྷའི་རྒྱལ་རབས་ཀྱི་ནང་ལོགས་ལ་རྒྱལ་རབས་ཆེ་བ་10་ཡོད། 10་པོ་རེ་རེ་ལ་ཡང་རྒྱལ་རབས་རྒྱལ་རབས་ཕར་ཕྱེ་ཡོང་དུས་ཁྱོན་བསྡོམས་པས་རྒྱལ་པོ་བརྒྱ་སྟོང་འདྲ་བོ་དང་གྲངས་ཀ་འདྲ་དེ་བརྩིས་པ་ཡིན་ན་129་ཐམ་པ་བཤད་འདུག་བ། བྱས་ཙང་ད་དེ་ག་ཚ་བྱས་ནས་མ་ག་དྷའི་རྒྱལ་རབས་ཟེར་ནས་གཅིག་བརྩིས་ནས་ད་དེ་འདྲའི་གཅིག་གི་56་མ་བརྩིས་འདུག་བ། ཨོ་དེ་བརྩི་སྟངས་དེ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་ཅིག་འདུག་བསམ་ནས་ད་ངས་དེ་གཞི་བཞག་གི་མ་ཅིག་ཞུ་ཡ་ཡིན་ད། ད་ཐོག་མར་རྒྱ་གར་གྱི་ལོ་རྒྱུས་ནང་ལོགས་བཤད་ཡོང་དུས། མི་གི་ལོ་རྒྱུས་དང་རྗེས་ཤུལ་ཙམ་ཡར་དེད་སོང་ཡིན་ན། ལོ་ཁྲི་ནས་འབུམ་ནས་ ད་ཁོ་ཚོ་ས་ཡ་ནས་ཡར་བཤད་ཡོང་འདུག་བ། མི་གི་སྐབས་ལས་ས་འོག་ནས་དོན་པ་འདྲ་བོ་དང་དེ་ནས་རྡོ་ཆས་གསར་རྙིང་གི་ཅ་ལག་དེ་ཚོ། སྤྱིར་བཏང་ང་ཚོ་ཤེས་དགོས་གཅིག་ལ་རྡོ་ཆས་དུས་རབས་ཟེར་ཡ་དང་ལྕགས་ཆས་དུས་རབས་དང་ལི་ཆས་དུས་རབས་ཟེར་བཤད་ཀྱི་ཡོད་རེད་བ། རྡོ་ཆས་ལ་རྡོ་ཆས་གསར་རྙིང་དང་ཡང་ན་སྔོན་ཆད་ཀྱི་སྐད་ཆ་བཤད། དེ་ཚོ་དེ་འཛམ་གླིང་སྤྱི་ཡོངས་ནས་གཅིག་གྱུར་ཆགས་ཡོད་མ་རེད། རྒྱལ་ཁབ་སོ་སོ་གི་ལོ་མ་འདྲ་མ་འདྲ་བ་རེད། དཔེར་ན་རྒྱ་གར་དང་རྒྱ་ནག་ལྟ་བུ་ཡིན་ན་རྡོ་ཆས་དུས་རབས་བརྩི་གི་རེད་དེ། ལོ་གཅིག་པ་ཆགས་ཀྱི་ཡོད་མ་རེད། ང་ཚོ་ད་ལྟ་སྤྱི་ལོའི་དུས་རབས་ཟེར་ན་འཛམ་བུ་གླིང་སྤྱི་ཡོངས་ཁྱབ་འགྲོ་གི་ཡོད་རེད། དེ་ནང་གི་རྡོ་ཆས་དུས་རབས་ཟེར་དུས་འཛམ་བུ་གླིང་སྤྱི་ཡོངས་ལ་ཉི་མ་གཅིག་འགོ་ཚུགས་ཉི་མ་གཅིག་མཇུག་སྒྲིལ་འགྲོ་ཡ་དེ་འདྲ་རེད་མི་འདུག་སོ་སོའི་སོ་སོ་རྒྱལ་ཁབ་ཀྱི་རྡོ་ཆས་དུས་རབས་ཟེར་འགྲེལ་བཤད་རྒྱག་ཡོང་འདུག་དེ་ནས་ལྷག་པར་དུ་རྒྱ་གར་གྱི་ད་ལོ་ཁྲི་གི་སྔོན་གྱི་མི་གི་རི་མོ་བྲིས་ཀྱི་ཐུབ་ཡིན་ཟེར། ཡིན་ན་མིན་ན་ད་ཚན་རིག་གི་བརྟག་དཔྱད་བྱེད་ཡོང་ཐུབ་མ། ག་རེ་ཟེར། རྒྱ་གར་གྱི་ད་མངའ་སྡེ་དེ་མིང་བརྗེད་འགྲོ་གི་འདུག་མ་དྷྱ་པྲ་དེཤ་ཟེར་མ་རེད། དེ་ཚོ་གི་བྲག་གི་ངོས་ཀྱི་རི་མོ་གླང་མགོ་དང་གཟིག་དང་དེར་བྲིས་ཀྱི་དེ་ཚོ་དང་དེང་སང་མི་ཕལ་པ་འབྲི་ཐུབ་ས་མ་རེད་ཟེར་ཡང་ཞུ་དེ་ནི་འདུག་བ། ད་དེ་ནས་མ། རྒྱ་གར་ལ་སྤྱིར་བཏང་གི་མི་རིགས་འདྲ་བོ་དེ་ཆེ་ཡ་འདྲ་བོ་གཉིས་ཀྱི་གདོད་མའི་མི་རིགས་གཅིག་གི་དེ་ནས་ཨར་ཡན་མི་རིགས་ཟེར་ཡ་དེ་ཡོང་ནས་ད་ད་ལྟའི་ཆ་ལ་རྒྱ་གར་མང་ཆེ་བ་དེ་ཨར་ཡན་གྱི་མི་རིགས་འདྲ་བོ། ད་རྒྱ་གར་གྱི་རྒྱལ་རབས་མང་ཆེ་བ་དེ་ད་ཨར་ཡན་གྱི་ཁོ་ཚོས་བཤད་བསྡད་ཀྱི་འདུག་བ། དེ་ཨ་མི་རི་ཀ་དང་འདྲ་བོ་ཞེ་པོ་ཡོད་རེད། ཨ་མི་རི་ཀའི་ས་ཆ་དེ་དང་པོ་གདོད་མའི་མི་རིགས་ཨིན་ཌི་ཡན་ཟེར་གྱི། ཨིན་ཌི་ཡ་ན་ཟེར་མགོ་ལ་ཟ་བུ་བཙུགས་འགྲོ་ནི་མི་དེ། ད་ཡོག་ལ་ཡོ་རོབ་ནས་མི་དཀར་པོ་ཡོང་ནས་འདི་གཞིས་ཆགས་ནས་དེ་ནས་ཨ་མི་རི་ཀ་ཟེར་ཡོང་དུས། ཨ་མི་རི་ཀའི་སྲིད་འཛིན་དང་པོ་ཇོར་ཇི་ཝ་ཤིང་ཊོན་ནས་བཟུང་ད་ཕྱི་ལོགས་ནས་ཡོ་རོབ་ཕྱོགས་ནས་སླེབས་ཡོང་གི་མི་དཀར་པོ་ཆགས་ཟེར་བ། རྩ་བའི་ཚན་རིག་གི་བཤད་སྟངས་བྱས་ན། འཛམ་བུ་གླིང་གི་མི་ཚང་མ་དེ་ཨ་ཧྥེ་རི་ཀ་ནས་ཕར་སླེབས་ཡོང་བའི་བཟོ་འདྲ་ཅིག་ད་གང་ལྟར་ཕྱི་ལོགས་ནས་སླེབས་ཡོང་མཁན་ཅིག་ཆགས་ཀྱི་ཡོད་རེད་བ། ད་སླེབས་སྔོན་ཆད་ཀྱི་ཆ་ནས་ཡང་ཐོག་མར་ས་ཆ་དེ་ལ་མི་སུ་གཅིག་མེད་དུས་སླེབས་སོང་མཁན་དེ་ད་གདོད་མའི་གི་མི་དང་ཡུལ་བདག་གི་མི་དེ་ཆགས་ཀྱི་ཡོད་རེད་བ། ལུང་པ་དེ་གི་ནི་རྗེས་སུ་སླེབས་ཡོང་མཁན་བྱེད་དུས་ད་སྔོན་ལ་སླེབས་བསྡད་མཁན་བྱེད་དུས་རྗེས་སུ་ཨར་ཡན་ཟེར་ཡ་སླེབས་བསྡད་ཀྱི་གཉིས་ཡོད་རེད། ད་མི་གི་འགྲོ་བ་དེ་ཨ་ཧྥེ་རི་ཀ་ནས་ཚུར་ཡོང་བའི་སྐབས་སུ་ང་ཚོ་བོད་དང་རྒྱ་ནག་ལ་མ་སླེབས་པའི་སྔོན་ནས་ད་རྒྱ་གར་ལ་སླེབས་པ་ཡིན་ཟེར། ད་རྒྱ་གར་ལྷོ་ཕྱོགས་མ་སླེབས་མེད་པ་ཡིན་ན་ཡང་པ་ཀི་སི་ཐན་དང་དེ་བྱང་ཕྱོགས་ནས་མར་འགྲོ་ཡ་དེ་ཁོ་ཚོ་སར་སྔོན་ལ་སླེབས་དགོས་ཡོད་ཟེར་བ། དེ་འདྲའི་གི་འགྲེལ་བཤད་ཀྱི་ཐོག་ནས་ད་ཁོ་ཚོ་སྔ་བ་ཞེ་པོ་ཡིན་ཟེར་བཤད་ཀྱི་ཡོད་རེད། དེ་ཚོ་ཤོད་མི་དགོས་པ་བྱས། དེ་ནས་མ་ཧཱ་བྷ་ར་ཏ་དེ་ཚོ་ད་ཞེ་དྲག་སྔ་བོ་ཤེས་ཀྱི་ཡོད་རེད་དེ། དེ་ལོ་ཚིགས་འདྲ་བོ་ཏག་ཏག་ཅིག་མེད་ཡིན་ས་རེད། ད་ཁ་སང་ངས་ལྟ་ཡག་གི་རེའུ་མིག་དེའི་ནང་ལོགས་ལ་སྤྱི་ལོའི་སྔོན་གྱི་ལོ་1700ནས་མན་ཆད་དེ་རེད་ཤག་དེ་ནས་འགོ་བཙུགས་ནས་མར་བཤད་འདུག་རྒྱ་ནག་གི་ཧྲང་དང་ཤིས་ཀྱི་རྒྱལ་རབས་དང་ཕལ་ཆེར་དུས་མཉམ་འདྲ་བོ་རེད། དེ་ཡན་ཆད་དེ་གའི་སྐོར་དུ་བཤད་མི་འདུག་བྷ་ར་ཏ་སྐྱ་སེང་བུ་ལྔ་ཅི་ཅི་ཟེར་དེ་གའི་ཕལ་ཆེར་དེ་ནང་ལོ་ཚིགས་འདྲ་མེད་ཡིན་ན་ཅིག་ཡིན་རྒྱུ་རེད་བ། དེ་ང་ཚོ་བོད་པ་གིས་ནི་གོང་དུ་ཞུས་པ་ནང་བཞིན་རེད། མ་སི་དྲ་ནས་ཀྱི་སངས་རྒྱས་ཀྱི་མ་སི་དྲ་དེ་སངས་རྒྱས་མ་འདས་གོང་ནས་ཡོད་རེད་བ། ད་དེ་ནས་ནི་མ་གཏོགས་ག་ཕལ་ཆེར་ཤེས་ཀྱི་མི་འདུག་ད་དེ་སྔོན་ལ་སྐྱ་སེང་བུ་ལྔ་དེ་གའི་ལོ་རྒྱུས་ནས་འཕྲོས་ནས་བལྟས་ཚེ་ཡོང་གི་ཡོད་རེད་དེ། བོད་པའི་ཞེ་དྲག་མགོ་ཚོས་ཀྱི་ཡོད་མ་རེད། ཐ་དང་འདྲ་གར་རྒྱག་ཡོད་ཟེར་ན་སྐྱ་སེང་བུ་ལྔ་དེ་ཚོ་དེ་ད་སངས་རྒྱས་ཀྱི་སྔོན་ལ་བྱུང་ཡོད་པ་འདི་གཏན་འཁེལ་ཤག་ཟེར་གྱི་མ་གཏོགས། དེ་ལས་ལྷག་ཙམ་གྱི་ཞེ་དྲག་གི་མགོ་ཚོས་ཡོད་ས་མ་རེད། ད་རྒྱ་གར་ཁོ་རང་ཚོ་ལོ་ཚིགས་ཏག་ཏག་ཅིག་ཁག་པོ་མེད་འགྲོ་བསམ་གི་འདུག་གང་མཐོང་ཡ་མི་འདུག་ད་ཚོད་ཚོད་དུ་སུས་ན་བྱེད་ཀྱི་རེད་བ། དེ་ནས་རྒྱ་གར་ཁོ་རང་གི་ད་སྤྱི་ཚོགས་ཀྱི་དཔལ་ཡོན་ཁ་སང་རྒྱ་ནག་གི་རྨ་ཆུ་བརྒྱུད་ནས་འབྲི་ཆུ་བརྒྱུད་ནས་ཡོང་བའི་ཟེར་ནང་བཞིན་བྱེད་དུས། སྤྱི་བཏང་གི་བཤད་སྟངས་འདྲ་བོ་འདི་ད་ཨར་ཡན་མི་རིགས་ནས་མར་ཡོང་བ་རེད་བ། རྒྱ་གར་བྱང་ཕྱོགས་ནས་ཕྱི་ལོགས་ནས་མར། དེ་ཚོ་ཁོ་ཚོ་ཐོག་མར་མར་ཡོང་དུས་ད་ལྟ་པ་ཀི་སི་ཐན། པ་ཀི་སི་ཐན་འདི་རྒྱ་གར་གྱི་རྒྱལ་རབས་ཚང་མ་ནས་རྒྱ་གར་བརྩི་བསྡད་ཀྱི་རེད་བ། པ་ཀི་སི་ཐན་ནས་མར་ཡོང་དུས་སིན་དུ་ལབ་ཀྱི་རེད་བ། ད་ང་ཚོ་སེང་གེ་ཁ་བའི་གདན་ས་རེད་པ་དེ། དེ་གི་བརྒྱུད་ནས་མར་ཡོང་བ་རེད། ད་ལྟ་པ་ཀི་སི་ཐན་ནང་དང་པོ་ཆུ་དེ་ཐུག་གི་རེད་བ། ནས་མར་ཧིན་དུ་གི་ད་སྤྱི་ཚོགས་དཔལ་ཡོན་དེ་བྱུང་བ་ཡིན། ད་དེ་ནས་ཚུར་ཡོང་དུས་ཆུ་མོ་གངྒཱ་བྱས། ཨ་ནི་ཡ་མུ་ན་བྱས། ད་ད་ལྟའི་ཆ་ལ་རྒྱ་གར་གྱི་ཆུ་སྐད་གྲགས་ཆེ་ཤོས་ཡ་མུ་ན་གངྒཱ་ཟེར་ཡ་དེ་རེད་བ། འོ་ཆུ་མོ་དེ་གསུམ་གྱི་བརྒྱུད་ནས་ད་རྒྱ་གར་གྱི་སྤྱི་ཚོགས་དཔལ་ཡོན་དེ་བྱུང་བ་ཡིན། ད་ང་ཚོ་མ་ག་ད་རེའུ་མིག་དེ་གཞི་བཞག་བྱས་ནས་འགྲོ་བ་ཡིན་ད། ད་འདི་ལ་བཟོ་འདྲ་བོ་དེ་རྒྱལ་རབས་དེ་བྱས། གཅིག་གི་ལོ་ཚིགས་དེ་དང་གཉིས་བྱས། ཤོར་ཤོར་འདྲ་བོ་ཅིག་མ་གཏོགས་རྒྱལ་ས་དེ་དེ་འདྲ་རེ་རེ་བྱས་ནས་ང་ཚོས་བཤད་བསྡད་ན་ཕལ་ཆེར་དེ་ཕན་གནོད་ན་མ་གཏོགས་ཡོང་ས་མ་རེད། ག་རེ་ཟེར་ན་ཁོ་ཚོ་མིང་དེ་ཚོ་ང་ཚོ་རྒྱུས་མངའ་ཡོད་མ་རེད་བ། མ་ག་དྷ་འདྲ་བ་ཡིན་ན་གསུང་རབ་ནང་མང་པོ་ཡོད་ཙང་ང་ཚོ་ཁ་ལ་གོམས་ནས་ལབ་བསྡད་ཧོ་དེ་མ་བསྡད་ཡ་གལ་མི་འདུག་བ། ད་ཚིག་ཁ་ཤས་རིང་པོ་ཅིག་ང་ཚོ་ཁྱོན་ནས་གོ་མ་མྱོང་དུས་ང་ཚོ་ཕར་བཞག་དུས་པ་བའི་པ་གོ་མ་མྱོང་དུས་དེ་འདྲ་རྐྱང་རྐྱང་ཡིན་དུས། ཨ་ནི་ལྷག་པར་དུ་རྒྱལ་ས་དང་གྲོང་ཁྱེར་ཚང་མ་ཁོ་ཚོའི་མིང་འདི་ལབ་པ་ཡིན་ན། ཁྱེད་རང་གི་སྐྱ་ཟིང་པོ་ཆགས་ནས་དོན་དག་རྡོག་རྡོག་ཅིག་ཉར་ཡ་ལ་གེགས་བྱེད་ས་རེད་བསམ་འདུག་དེ་ཡིན་དུས་ད་སུ་འདྲ་ཅིག་གསུམ་ཁ་ནས་མར་འགྲོ་ཡིན་ན། མ་ག་དྷ་ལ་དེ་རྒྱ་གར་གྱི་རྒྱལ་རབས་55གྲངས་ནང་གཅིག་རེད་ཟེར་ལབ་ཡིན་པ། ད་དེ་ལས་ཆེ་བ་ཅིག་10ཡོད་རེད་ཟེར་ལབ་ཡིན་པ། 10པོ་རེ་རེ་ལ་ད་ནང་གསེས་ཡོད་རེད་ད། དེ་ཡིན་དུས་མ་ག་དྷ་རྒྱལ་རབས་10གི་ནང་ལོགས་ནས་དང་པོ་དེ་པྲ་ཧ་པྲ་དྷ་ཌའི་ན་སི་ཊི་ཟེར་དེ། ཌའི་ན་སི་ཊི་ཟེར་དེ་དབྱིན་ཇི་གི་སྐད་རེད། ཨ་ནི་ང་ཚོ་ཐང་རྒྱལ་རབས་ཟེར་གི་རེད་བོད་པ་གི། དབྱིན་ཇི་ག་ལབ་གི་རེད། ཐང་ཌའི་ན་སི་ཊི་ལབ་གི་རེད། ང་ཚོ་མིང་རྒྱལ་རབས་ཆིང་རྒྱལ་རབས་ལབ་གི་འདུག་ཁོ་ཚོ་མིང་ཌའི་ན་སི་ཊི་ཐང་ཌའི་ན་སི་ཊི་ལབ་གི་རེད། མ་ག་དྷ་ཌའི་ན་སི་ཊི་ཟེར་ན་མ་ག་དྷ་རྒྱལ་ཁམས་དེ་རྒྱ་གཞུང་འདྲ་བོ་གཙོ་བོ་བྱས། ཨ་ནི་མ་ག་དྷ་རུལ་ཟེར་ན་ཨ་ནི་མ་ག་དྷ་གི་དབང་སྒྱུར་ཟེར་བའི་བཟོ་འདྲ་བྱས། ད་མ་ག་དྷ་རྒྱལ་ཕྲན་10གི་ནང་ལོགས་ཀྱི་རྒྱལ་ཕྲན་ཟེར་མིན་ད་ཌའི་ན་སི་ཊི་10གི་ནང་ལོགས་ཀྱི་པྲ་པྲ་དྷ་ཌའི་ན་སི་ཊི་ཟེར་དེ་ཕྱི་ལོའི་སྔོན་གྱི་ལོ་1700ནས་ཕྱི་ལོའི་སྔོན་གྱི་ལོ་799གི་བར་ལ་བྱུང་ཤག་དེ་ལས་རྒྱལ་པོ་129བྱུང་ཤག་ད་མ་ག་དྷ་གི་རྒྱལ་ཁམས་དེ་དབུ་བརྙེས་མཁན་གྱི་བཟོ་འདྲ་བོ། དེ་ཚོ་རྒྱ་ནག་གི་རྒྱལ་རབས་དེ་ཕར་བསྡུས་པ་ཡིན་ན་ཤིས་དང་ཧྲང་གི་ཁ་ཐུག་ལ་སླེབས་ཀྱི་འདུག་བ། ཨོ་དེ་ཡིན། ད་དེ་འདྲ་མ་གཏོགས་རྒྱལ་པོ་རེ་རེ་བཞིན་ལ་དེ་འདྲའི་ཞུ་ཐུབ་ཡ་དེ་རེད་མི་འདུག་དེ་ནས་མ་ག་དྷ་གི་རྒྱལ་ཕྲན་10གི་ནང་ལོགས་ཀྱི་རྒྱལ་ཕྲན་ལབ་ཡ་ཡོད་ས་མ་རེད་ད་འདི། རྒྱལ་པོ་ཆེན་པོ་དེ་འདྲ་མང་པོ་འདུག་བ། ད་གཉིས་པ་དེ་དེ་རེད་ཤག་ཏྲི་ག་ཏ། ད་ཏྲི་ཚང་མ་རྒྱ་གར་གྱི་ལུང་པའི་མིང་ཡིན་ཙང་ང་ཚོ་ཏ་ལབ་ཀྱི་ན་ཡག་ཡོད་ཀྱི་རེད་བསམ་གི་འདུག་དབྱིན་ཇི་ནང་གི་ཏྲི་དང་ཁྲི་མ་ལབ་པ་བྱས། དེ་ཡ་ག་དེ་གི་གཤམ་དུ་ཕལ་ཆེར་ཡིན་ས་རེད། ཁོ་ལོ་ཚད་གསལ་པོ་རག་གི་མི་འདུག་ལབ་ཤག་ཡིན་ན་ཡང་གང་ལྟར་ཁྱོན་བསྡོམས་པའི་ཁོ་ལ་བརྒྱ་སྟོང་འདྲ་བོ་དང་ལྔ་བྱུང་བ་རེད་ཟེར། དེ་གི་རྗེས་ལ་ཕྱི་ལོའི་སྔོན་གྱི་ལོ་799ནས་ཕྱི་ལོའི་སྔོན་གྱི་ལོ་689གི་བར་ལ་པྲ་དྷ་ཡ་ཏ་རྒྱལ་རབས་ཟེར་གཅིག་བྱུང་ནས་དེ་ལ་རྒྱལ་པོ་མི་སྟོང་ལྔ་བྱུང་ཤག་དེ་ཡན་ཆད་དེ་ད་ང་ཚོ་ཕལ་ཆེར་ནང་ཆོས་ནང་འབྲེལ་བ་ཡོད་པའི་དེ་འདྲ་མ་རེད་བ། ཁོ་ནང་པ་དང་འབྲེལ་བ་མེད། བོད་དང་ག་བ་ནས་ག་བ་ཡོད། ད་དེ་གི་རྗེས་ལ་མ་ག་དྷ་རྒྱལ་རབས་ཀྱི་ནང་ལོགས་ལ་ཧ་རི་ཡ་ན་ཀ་ཡང་མིང་གཞན་པ་ཅིག་འདུག་ཤི་ཤུ་ན་ག་ཟེར་ཡག་གི་རྒྱལ་རབས་ཅིག་བྱུང་ཤག་ད་དེ་ཕྱི་ལོའི་སྔོན་གྱི་ལོ་684ནས་424གི་བར་དུ་ཡིན་དུས་ད་སངས་རྒྱས་བྱོན་པའི་དུས་ཚོད་དུ་འཁེལ་འདུག་ཨ། དེ་གི་ནང་ལོགས་ལ་མ་ག་དྷ་གི་ད་ང་ཚོ་གསུང་རབ་ནང་ཡོད་བསྡད་པ་མ་སྐྱེས་དགྲ་དང་དེ་གི་ཕ་གཟུགས་ཀྱི་སྙིང་པོ་དང་དེ་གི་ཕ་པདྨའི་སྙིང་པོ་ལ་སོགས་པ། ད་མ་ག་དྷ་ང་ཚོ་གི་བོད་ཀྱི་རྒྱ་གར་རྒྱལ་རབས་ཤེས་ཡོང་དུས་མ་སྐྱེས་དགྲ་ནས་འགོ་བཙུགས་འདུག་ག་ར། མ་སྐྱེས་དགྲ་དེ་མ་ག་དྷ་གི་རྒྱལ་རབས་10གི་ནང་ལོགས་ནས་ཧ་རི་ཡ་ན་ཀ་ཟེར་ཡ་དེ་དང་ཤི་ཤུ་ན་ག་ཟེར་ཡ་གི་རྒྱལ་རབས་དེ་གི་ནང་ལོགས་རེད་འདུག་བ། རྒྱལ་རབས་དེ་ལས་ཁོ་ཚོ་ལ་རྒྱལ་པོ་མི་ཐོག་13བྱུང་ཤག་ལྔ་པ་དེ་དེ་རེད་ཤག་ན་ནི་ད་རྒྱལ་རབས་ཟེར་ཡ་ཅིག་བྱུང་ཤག་རྒྱ་གར་བྱང་ཤར་ཕལ་ཆེ་བ་དབང་དུ་བསྒྱུར་དུས་རྒྱལ་པོ་མི་ཐོག་10། ཨ་ནི་ཕྱི་ལོའི་སྔོན་གྱི་ལོ་424ནས་321གི་བར་དུ་རེད་ཤག་དེ་ནས་མ་ག་དྷ་གི་རྒྱལ་རབས་དྲུག་པ་མུ་ཡ་རྒྱལ་རབས་ཟེར་ཏེ། ད་ང་ཚོ་བོད་ཀྱི་ལོ་རྒྱུས་ནང་རྒྱ་གར་གྱི་ལོ་རྒྱུས་བཤད་དེ་ཨ་ཤོ་ཀ་ཁོ་ཚོ་དེ་ད་མུ་ཡ་གི་རྒྱལ་རབས་རེད་འདུག་མུ་ཡ་རྒྱལ་རབས་དེ་རྒྱལ་པོ་མི་ཐོག་11བྱུང་ཤག་དེ་ཕྱི་ལོའི་སྔོན་གྱི་ལོ་321ནས་ཨ་ནི་ཕྱི་ལོའི་སྔོན་གྱི་ལོ་184གི་བར་དུ་བརྩིས་ཤག་ད་དེ་ལས་རྒྱལ་པོ་མི་ཐོག་11ཡོད་པའི་ནང་ནས་ང་ཚོ་ཡོངས་གྲགས་ཀྱི་ཆོས་རྒྱལ་མྱ་ངན་མེད་ཨ་ཤོ་ཀ་ཟེར་བ་དེ་མུ་ཡ་གི་རྒྱལ་ཐོག་གསུམ་པ་དེ་རེད་ཤག་གོ། ཆོས་ལུགས་འདྲ་བོ་དེ་ནང་པ་བྱས་ཧིན་དུ་བྱས་གཅེར་བུ་བ་བྱས། ད་རུང་ཆོས་ལུགས་གཞན་པ་ཅིག་མིན་གྱི་འདུག་དེ་ཚོ་ཚང་མ་གཅིག་ཡོད་རེད་ཟེར། ད་བདུན་པ་དེ་དེ་རེད་ཤག་ཤུ་ན་ཀ་ཟེར་ཡག་གི་རྒྱལ་རབས་ཅིག་བྱུང་ཤག་དེ་གི་རྒྱ་གར་བྱང་ཤར་གྱི་བྷང་གལ་ཚུན་ཆོད་དབང་བསྒྱུར་བྱས་འདུག་ དེ་ལས་རྒྱལ་པོ་མི་ལོ་10་བྱུང་ཤག་ཕྱི་ལོ་སྔོན་གྱི་ལོ་185་ནས་ཕྱི་ལོ་སྔོན་གྱི་ལོ་73་གི་བར་རེད་ཤག་ཆོས་ལུགས་ནང་པ་དང་ཧིན་དུ་གཉིས་ཀ་རེད་ཤག་ད་དེ་གི་རྗེས་ལ་ཀ་ན་བ་ཟེར་གི་རྒྱལ་རབས་གཅིག་བྱུང་ཤག་རྒྱལ་རབས་བརྒྱད་པ་དེ། དེ་གི་གུང་ཚང་རྒྱ་གར་བྱང་ཤར་བྷང་གལ་ཚུན་ཆད་དབང་བསྒྱུར། ཆོས་ལུགས་དེ་ནང་པ་དང་ཧིན་དུ་བྱས། དེ་ལ་རྒྱལ་པོ་མི་ཐོག་བཞི། ཕྱི་ལོ་སྔོན་གྱི་ལོ་73་ནས་26་གི་བར་དུ། ད་དགུ་པ་དེ་ནུབ་ཀྱི་ཤ་ཏ་ར་པ་ཟེར་གི་རྒྱལ་རབས་གཅིག་བྱུང་བ་རེད་ཟེར། དེ་རྒྱ་གར་ནུབ་ཕྱོགས་ཀྱི་ས་ཆ་ཆུང་ཆུང་ཅིག་མ་གཏོགས་དབང་བསྒྱུར་མི་འདུག་ཡིན་ན་ཡང་ཁོ་ལ་རྒྱལ་པོ་མི་ཐོག་དེ་27་པ་བྱུང་ཤག་ཕྱི་ལོའི་སྔོན་གྱི་ལོ་35་ནས་ཕྱི་ལོའི་རྗེས་ཀྱི་ལོ་305་གི་བར་ལ་བྱུང་ཤག་དེ་ཆུང་ཆུང་རེད་ཤག་ད་དེ་ནས་མ་ག་དེ་གི་རྒྱལ་རབས་10་པ་དེ་གུཔྟ་རེད་ཤག་གུཔྟ་དེ་ཡང་ང་ཚོ་བོད་པའི་ཏོག་ཙམ་ཤེས་ཀྱི་ཡོད་རེད། དགེ་འདུན་ཆོས་འཕེལ་གྱིས་ང་ཚོ་བོད་ཀྱི་ཡིག་གཟུགས་གུཔྟ་ལ་དཔེ་བལྟས་ཤག་ཟེར། གུཔྟའི་ཡིག་གཟུགས་ལ། སྔོན་མ་ནཱ་ག་ར་དང་ཅི་ཅི་ཟེར་དེ་གི་ལྕགས་མཛུབ་ལྕགས་ནག་རེད་ཤག་ཧ་མ་གོ་བའི་རྟགས་རེད་ཟེར་དུས། ཨ་ནི་ང་ཚོ་གུཔྟ་དེ་ཤེས་པ་ཆགས་རེད་བ། སྤྱིར་བཏང་རྒྱ་གར་གྱི་རྒྱལ་རབས་ནང་ལོགས་ལ་གུཔྟ་དེ་སྐད་གྲགས་ཆེ་གྲངས་ཅིག་ཡིན་ས་རེད། ཡང་གུཔྟ་ཁོ་རང་ལ་རྒྱལ་པོ་མི་ཐོག་15་བྱུང་འདུག་ད། རྒྱལ་པོ་མི་ཐོག་15་བྱུང་ནས། ཕྱི་ལོའི་རྗེས་ཀྱི་ལོ་200་ནས་ཕྱི་ལོ་50་50་གི་བར་དུ། ད་སྲོང་བཙན་སྒམ་པོའི་ཡབ་གནམ་རི་སྲོང་བཙན་དང་ཁྲི་གཉན་གཟུགས་བཙན་དེ་དེའི་གི་བར་དུ་ཆགས་ཀྱི་ཡོད་རེད། ད་དེ་གི་རྒྱ་གར་ལྷོ་ནུབ་ས་ཆ་ཏོག་ཙམ་མ་གཏོགས་རྒྱ་གར་ཡོངས་རྫོགས་དབང་བསྒྱུར་བྱས་འདུག་ད་ལྟའི་གི་རྒྱ་གར་གཅིག་པོ་མ་ཡིན་པ་སྐབས་དེ་དུས་ཀྱི་ད་ཀྱི་པ་ཀི་སི་ཐན་ནས་ཀྱི་ཨབ་གྷན་སི་ཐན་ཕྱོགས་དུ་བ་ནས་ཀྱི་ཚུར་བང་ལ་དེ་ཤི་ནས་གཅིག་ཡོད་རེད་བ། འོ་ཕལ་ཆེ་བ་དེ་ཁོའི་དབང་དུ་བསྒྱུར་ཤག་ཆོས་ལུགས་དེ་ནང་པ་དང་ཧིན་དུ་དང་གཅེར་བུ་བ་གསུམ་ཀ་གཅིག་འདུག་དེ་ནས་རྩ་བའི་རྒྱལ་རབས་གཉིས་པ། པཎྜི་ཡ་རྒྱལ་རབས་ཟེར་གཅིག་བྱུང་ཤག་དེ་ལ་ནང་གསེས་ཀྱི་རྒྱལ་རབས་གཉིས་བྱུང་ཤག་ནང་གསེས་དང་པོ་དབུས་པཎྜི་ཡ་རྒྱལ་རབས་ཟེར་དེ་ལ་རྒྱལ་པོ་མི་ཐོག་27། ཕྱི་ལོའི་སྔོན་གྱི་ལོ་550་ནས་ཕྱི་ལོ་1311་གི་བར་ལ་བྱུང་ཤག་ཁོ་རང་གི་ས་ཁུལ་དེ་རྒྱ་གར་ཤར་ལྷོ་ཡོངས་རྫོགས་དབང་དུ་བསྒྱུར་མཁན་ཅིག་ཆོས་ལུགས་དེ་ཧིན་དུ་དང་གཅེར་བུ་བ་གཉིས་མ་གཏོགས་ཁོ་ནང་པ་ཁས་ལེན་གི་མི་འདུག་དེ་ནས་ནང་གསེས་གཉིས་པ། པཎྜི་བླ་མ་རྒྱལ་རབས་ཟེར་གཅིག་བྱུང་ཤག་དེ་ཕྱི་ལོ་1200་ནས་ད་དེའི་གཡས་སྐོར་བྱས་རེད། ལོ་གསལ་པོ་ཡོད་མ་རེད་ལབ་ཤག་དེ་ལ་རྒྱལ་པོ་མི་ཐོག་གཅིག་མ་གཏོགས་བྱུང་མི་འདུག་ད་ས་ཆ་དེ་གཅིག་པ་རེད་བ། ཆོས་ལུགས་དེ་ཚོ་དེ་གཅིག་པ་རེད་ཤག་གོང་མཚུངས། དེ་ནས་རྩ་བའི་རྒྱལ་རབས་གསུམ་པ། དེ་གཙོ་བོ་ཕྱི་རྒྱལ་གྱི་མི་གིས་ཕྱི་ལོགས་ནས་དབང་བསྒྱུར་བའི་དུས་རབས་རྒྱལ་ཁམས་འདྲ་བོ་ཅིག་ཟེར་དགོས་ས་རེད་བསམ་འདུག་དེ་ལ་ནང་གསེས་ཀྱི་རྒྱལ་རབས་འདྲ་བོ་བཞི་ཕྱེ་ཤག་དང་པོ་དེ་པ་ཤི་ཡིན་ཨ་ཆི་མ་ནེ་དེ་རྒྱལ་རབས་ཟེར་གཅིག་བྱུང་ཤག་དེ་ལ་རྒྱལ་པོ་མི་ཐོག་13་གིས་ཕྱི་ལོའི་སྔོན་གྱི་ལོ་533་ནས་330་གི་བར་དུ་རེད་ཤག་ཆོས་ལུགས་དེ་ད་ཁོ་རང་ཚོ་ཆོས་ལུགས་དེ་འདྲ་རེད་ཤག་ཁྱིམ་ཚང་དེ་འདྲ་འདུག་ཧིན་དུ་རེད་མི་འདུག་ནང་པ་རེད་མི་འདུག་གྷི་རིག་དང་འདི་སོགས་ཀྱི་པ་ཤི་ཡ་གི་ཆོས་ལུགས། པ་ཤི་ཡ་ཟེར་ན་དེང་སང་ཨ་རབ་ཀྱི་ཡུལ་གྲུ་དེ་ཚོ་ལབ་ཡོད་རེད། ཁོ་ཚོ་གི་མི་རིགས་འདྲ་བོ་གི་ཚོ་དབང་བསྒྱུར་བྱེད་པའི་དུས་རབས་ཅིག་རེད་འདུག་ནང་གསེས་གཉིས་པ་ཨར་ཇེ་ཏི་རྒྱལ་རབས་ཟེར་གཅིག་བྱུང་ཤག་དེ་ལ་རྒྱལ་པོ་འདྲ་བོ་དེ་མི་ཐོག་གཅིག་བཞག་ཤག་ད་དེ་ཨ་ལེག་ཛན་ཌར་བཞག་ཡོད་ས་རེད། གྷི་རིག་གི་ཨ་ལེག་ཛན་ཌར་གྱིས་རྒྱ་གར་ལ་བཙན་འཛུལ་བྱས་རེད་བ། ད་དེའི་དུས་རབས་དེ་ཕལ་ཆེར་བཞག་ཡོད་ས་རེད། དེ་རྒྱལ་པོ་མི་ཐོག་གཅིག་གིས་ཕྱི་ལོའི་སྔོན་གྱི་ལོ་326་ནས་323་གི་བར་དུ་ལོ་གཉིས་གསུམ་གཅིག་རིང་རེད་འདུག་དེ་ནས་ནང་གསེས་གསུམ་པ་སླེབས་སོང་། སེ་ལེ་གུད་ད་དོ་རྗེ་འདྲ་ཅིག་ལབ་དགོས་ས་རེད། ད་ཁོ་ཏྲ་ཀི་གི་མི་རེད་ཤག་དེ། ཏྲ་ཀི་གི་རྒྱལ་པོ་གཅིག་གིས་རྒྱ་གར་ལ་དབང་བསྒྱུར་བྱས་ནས་ཚུར་བཙན་འཛུལ་འདྲ་བོ་བྱས་ནས་དེ་རྒྱལ་ཐོག་འདྲ་བོ་དེ་གཅིག་རེད་ཤག་ཡང་ཕྱི་ལོ་སྔོན་གྱི་ལོ་323་ནས་321་གི་བར་ལོ་གཉིས་ཀྱི་རིང་ལ། ཁྲག་གི་གསེར་ཤོག་སྐྱ་རྒྱག་ཡག་འདྲ་བོ་དེ་འདྲའི་འདྲ་བོ་ཅིག་ཡིན་ཟེར་དགོས་ཞེ་དྲག་གི་དེ་མི་འདུག་བ།